དམག་རྒྱག་ནས་མི་ཚང་མ་ཐང་ཆད་དེ་ད། རྟ་དེ་ཚོ་ཐང་ཆད། མི་ཐང་ཆད་པུ་ར། རྟ་ལ་འབྲུ་ཟ་ཡ་ཡོད་མ་རེད་བ་ད། ཉོས་ནས་ཟ་ཡ་མི་འདུག་ཁ་ཅིག་ད་ལུག་དང་ཚོ་ཉོས་ར། ལུག་ནང་ན་ནི་ལུག་བསད་ནས་ཟ་ནས་ནི་བསྡད་ད་དེ་ན། ཞག་པོ་12་ཙམ་བསྡད་ད་དམག་མི་ཐང་ཆད་ཚར་ད། ཨ་ནི་རྟ་ལ་ཆ་ཟ་ཡ་མེད། ཤ་སྟེར་གི་ཡོད་རེད་ཟེར། རྟ་གི་ཤ་ཟ་གི་འདུག་དེ་ནི། ཤ་རྒྱགས་པ་ཡག་པོ་སྟེར་ནས་ཟ་གི་འདུག། So everyone was able to get fed. འོན་ཀྱང་ད་མི་ཚང་མ་རྒྱགས་པ་ཆགས་ཡིན་དུས་ཚོད་རག་ད་ནི་རྒྱགས་པ་ཆགས་ཡིན་གི་ད། ཨ་ནི་དེ་ཚོ་ལྷོད་ལྷོད་བསྡད་ཤག་ལ་རྒྱ་མི་ལ་ལ་ཕར་ཡོང་མཁན་ཡོད་མ་རེད་ད། ལྷོད་ལྷོད་བྱས་བསྡད། ཨ་ནི་བཞིན་པ་ལ་ར་དམག་རྒྱག་གི་གི་ལས་དེ་ལས་བྱས་ད་བྱང་མི་རྟ་ལུང་པ་ལ་སླེབས་རག་ད་ད། ཨོ་རེད་རེད། འོན་ཀྱང་ལམ་ཁ་ཡོང་དུས་ག་ལ་ལུང་པ་གཞན་པ་བོད་ལུང་པ་གཞན་པ་འདི་ཚོ་ལ་ད་ག་རེ་ག་རེ་འདུག་ཆ་འདྲ་རེད་འདུག་ཧ་གོ་བྱས་སྐད་ཆ་འདུག་གོ་བྱས། ག་འདྲ། ལུང་པ་གཞན་པ་འདི་ད་བོད་ད་ལྟ་ལུང་པ་གཞན་པ་འདི་ཚོ་ཡོད་ར། ལྷ་ས་དང་ད་གཞན་པ་འདི་ཚོ་ར་གཞིས་ཀ་རྩེ་འདི་ཚོ་ལ་ག་རེ་ག་རེ་སྐད་ཆ་འདུག་གོ་དེ། གོ་ཡ་ཆོག་ཡོད་མ་རེད། ང་ཚོ་བྱང་ཐང་ཏོག་ཙམ་དམག་རྒྱག་འགྲོ་འདུག་གི་རེད། འདྲ་སྐད་ཆ་གོ་ཡ་ཡོད་མ་རེད་ད། ཆ་གང་ཞིག་གོ་ཡ་ཡོད་མ་རེད། I didn't hear anything. We have to keep on fighting. To keep on fighting, yeah. གོ་ཡ་ཡོད་མ་རེད་ད། Contact with Pawo Trungpa. And who is Pawo Trungpa? པའོ་ཁྲུང་པ་ལབ་དེ་ག་རེ། ད་རང་ལུང་པ་གི་ལྷ་རེད་ད། རང་སོ་ལུང་པ་སྤྱི་ཡོངས་ཀྱི་ལྷ་རེད་ད། བོད་ཡུལ་ལུང་པ། Our province god. The god of your province. And there was a person among you who knew how to contact him. འོན་ཀྱང་ད་སོ་སོ་ལུང་པ་ལྷ་ར་དེ་ཨ་ད་པའོ་ཁྲུང་པ་ལབ་ཡ་དེ། ཨ་ད་པ་ལ་རང་ཚོ་མཉམ་དུ་དམག་མི་མི་གཅིག་ཡོད་ར། འོན་ཏེ་གི་ད་སེམས་པ་ན་མ་ཞུ་ཐུབ་གོ་ར། དེ་འདྲ་ཞུ་ཞུ་གོ་ར། Yes. Yeah. And how did he do that? How was he able to contact འོན་ཏེ་ལྷ་ཞུ་དུས། པའོ་ཁྲུང་པ་ལ་ལྷ་དེ་ཞུ་གོ་ར། ག་འདྲ་ཞུ་གོ་ར་འོན་ཏེ། རེད་རེད། དེ་འདྲ་ག་འདྲ་ཞུ་གོ་ར། ད་ཁོ་རང་འཇའ་ཆེན་ཞིག་ཕུལ་གི་རེད། ཁོ་རང་གི་ཁོ་རང་ལ་འཇའ་ཆེན་ཕུལ་ཡ་ཡོད་རེད། འཇའ་ཆེན་ལབ་ན། ད་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། འཇའ་ཆེན་ཟེར་ཡ་དེ་ད་ཆང་འདྲ་དང་ཇ་འདྲ་དེ་འདྲ་ཕོར་པ་ནང་བླུགས་ནས་ཕུལ་གི་རེད་ད། དེ་རེད་ད། ཨ་ནི་ཁོ་ལ་སྨོན་ལམ་རྒྱག་གི་རེད་ད། So he had to make an offering. He had to make an offering and prayer to that god. Okay. ཨ་ནི་ལ་འོན་ཏེ་ཨ་ལ་ད་དུས་མ་དེ་འདྲའི་ཤོད་ལ་འོན་ཏེ་ཆེ་བོ་ར། རེད་རེད། Yeah, to contact with him, the god Pawo Trungpa, he have to offer Tibetan brew or tea or milk, and he have to offer the prayer. I understand. And so ཨ་འདི་ཅལ་ད་གོ་ལ་འགྲོ་མེད་ད། དེ་བྱང་མི་རྟ་ལུང་པ་ཨ་ནི་ཁ་སྐད་བཏང་ཟེར་ན་ཨ་ནི་གོ་ལ་འགྲོ་ལ་ལྷ་འདི་ག་ལ་རེད། ད་ག་པར་འགྲོ་གི་ཡིན་ན་ད་ལམ་ཁ་དམག་གི་དམག་དང་ད་ལམ་ཁ་ག་པར་འགྲོ་གི་ཡིན་ན་ད་ང་ཚོ་གི་ཁྱིམ་གི་ཞེ་དྲག་ཧ་གོ་གི་མི་འདུག་ད་ཁྱོད་གི་ལམ་ཁ་ག་པར་འགྲོ་ན་ད་ཆོས་ལབ་རོགས་བྱེད་ས། ལམ་ཁ་བསྟན་ཤོག་ས་ད་ཁོ། དམག་ག་པར་འགྲོ་ས་དམག་རྒྱག་ས་ལུང་པ་ག་པར་འགྲོ་གི་ཡིན་ན་ཁྱོད་དེ་ལ་རྒྱུགས་ཟེར་ལབ་ཤོག་ས། ས་ཆ་ག་པར། དམག་རྒྱག་གི་ཡོད་ནས། ཡག་གི་ཡིན་ན་ས་དམག་རྒྱག་ས་ལ། ས་ཆ་ག་པར་ལ་འགྲོ་ན་དགའ་གི་འདུག་ད་ལྷ་གི་ལམ་ཁ་བསྟན་རོགས་བྱེད་ས། ཨ་ནི་ལམ་ཁ་སྟོན་རེད། ཨ་ནི་ཁོ་གི་ཁམས་མ་ཁ་བསྟན་ནས་རྒྱུགས་ས། རྒྱ་ཤོད་བོན་སྒང་ནས་མ་འོ་ནི་མ་ཁ་བསྟན་ནས་རྒྱུགས་ས། ཁམས་ལ། ཁམས་མ་རྒྱ་ཤོད་བོན་སྒང་ཟེར་གི་ལུང་པ་ཅིག་དེ་ཕྱོགས་ལ་མ་རྒྱུགས་ས། How did you learn that? I mean, how was the message communicated from Pawo Trungpa? ཨ་ནི་ད་མི་དེ་ད་དེ་འདྲའི་ཞུ་གོ་ར། ཁོ་སེམས་པ་ན་འཛུལ་གོ་ར། སེམས་པ་ན་ཞུ་གོ་ར། ཨ་ཧ། ཨ་ནི་ཕར་ལན་རྒྱག་གོ་ར། ལན་རྒྱག་གོ་ར། The spirit སེམས་པ་ན་འཛུལ་ར། ཨ་ནི་སྐད་ཤེས་ངེས་འཇོག་ར། ཨོ་རེད། མི་དེ་ཁོ་རང་སྐད་ཤེས་ར། མི་ལ་ཁོ་རང་སྐད་ཆ་བཤད་ར། Yes. And the spirit spoke, took possession of that person and spoke. Okay. And told them, "You must go in the direction of Kham." འོན་ཏེ་ཨ་ནི་ལབ་ར། ཨ་ནི་སེམས་པ་དེ་ལྷ་སེམས་པ་དེ་མི་དེ་ན་འཛུལ། ཨ་ནི་མི་དེ་ལབ་ར་ད་ཁམས་ཕྱོགས་ལ་རྒྱུགས་ལབ་ར། ཨོ་རེད་རེད། ཁམས་ཕྱོགས་ལ་རྒྱུགས་ལབ། Yes. རྒྱ་ཤོད་བོན་སྒང་ཟེར་མཁན་དེ་དེ་ནས་མར་རྒྱུགས་ས། ཁམས་ཕྱོགས་མར་ཁ་བསྟན་ཤོག་ས། ཨ་ནི་ཁོས་རོགས་པ་བྱེད་དགོས་ས། ཁོ་ལ་གང་ཡོང་ཅིག་རོགས་པ་བྱེད་དགོས་ས། ཨ་ནི་ག་ཅིག་འགྲོ་མེད་ནི། ཨ་ནི་དེ་ལ་ཆ་བཞག་རེད་ད། ད་དེ་ནས་མར་འགྲོ་རྒྱུ་པུ་ར་ཐག་བཅད་རེད་ད། ཨ་ནི་སྤོ་རོ་ནས་ཡོད་རེད། བོད་ཡིན་ན་སྤོ་རོ་ཟེར་གི་ག་རེ་ཟེར་བ་རེད་ད། སྤོ་རོ། སྤོ་རོ་རེད། དཀར་པོ་དེ་བྱ་ནག་པོ་དེ། སྤོ་རོ་བྱ་ནག་པོ་ཞིག་པས། ཨ་ཧ་དེ་ལ་ཡོད། དེ་ལ་ཡོད། དེ་མ་རེད། ཨ་ན་གི་དེ་མ་རེད། བོད་ཀྱི་སྤོ་རོ་ཟེར་གི་ཆེན་པོ་ཡོད་རེད་བས། ཨ་ཧ། ཆེན་པོ་ཡོད་རེད་ཨ། ཨ་ནི་then ལ་ན་སྤོ་རོ། བྱ་ནག་པོ་ཅིག་རེད། ཆེན་པོ་ཅིག་རེད་བོད་ལ། རྒོད་མ་རེད་བ། རྒྱ་གར་ལ་ཡོད་མ་རེད། བོད་ལ་ཡོད་རེད། It's called the poro. པོ་རོ་ལབ་པ་རེད། པོ་རོ་ལབ་དགོས་རེད། བྱ་དེ་ལ་མིང་ལ། Not crow. པོ་རོ། Okay, a big black bird. Yeah. Named a poro. པོ་རོ་ར། རེད་རེད། ཨོབ་ལ་མ་ར་འདི་ས་དེ་རྒྱ་གར་ནས་མ་ར། རེད་ཨ་ལེ། དེ་མ་རེད། It's not crow. We didn't find it in India. Okay, it's not in India. ཨ་ནི་ག་ཅི་རེད་ཨ་ནི། བྱིའུ་གཉིས་ དེ་ང་ཚོ་དམག་གི་འགོ་བཙུགས་ནས་བཟུང་སྟེ་པོ་རོ་གཉིས་ང་ཚོ་ཆ་ལ་འགྲོ་གི་ཡོད་རེད་ད། ང་ཚོ་མཚན་ལ་བསྡད་ན་ལ་ང་ཚོ་ཆ་ལ་བསྡད་གི་ཡོད་རེད། ཞོགས་ཀས་འགྲོ་ན་ལ་པོ་རོ་གཉིས་དེ་ང་ཚོ་ཆ་ལ་འགྲོ་གི་ཡོད་རེད། So that's very interesting. So they stayed with you all the way, and they went with you wherever you went. ད་དེ་དཔེ་སྙིང་རྗེ་མོ་འདུག་ཟེར། ཨ་ནི་པཱ་ལགས་ཁོང་ཚོ་པཱ་ལགས་རང་ག་པར་འགྲོ་ནས་འགྲོ་གི་ར། པཱ་ལགས་རང་དམག་མི་ཚོ་ག་པར་འགྲོ་ནས་འགྲོ་ག་པར་བསྡད་ནས་བསྡད་གི་ར། ཨོ་བསྡད་གི་ཡོད་རེད་ཁོ། Yes. ཨ་ནི་བྱང་ཐང་ད་དམག་ག་ས་ག་པར་འགྲོ་ན་ཁོ་ནས་ཡོང་གི་རེད་ད། ད་རྒྱ་མི་གི་ལམ་ཁ་བཀག་ཡོད་ན། པོ་རོ་གཉིས་ཀྱི་སྐད་རྒྱག་གི་རེད། པོ་རོ་གཉིས་སྐད་རྒྱག་ན་རྒྱ་མི་གི་སྒུག་ར་སྤྲད་ཡོད་རེད་ད། སྐད་རྒྱག་ར། སྐད་རྒྱག་སྐད་མ་འདྲ་ཞིག་རྒྱག་ཡོད་རེད་ད། They sound, they create noise. They sounds different. It difference. Okay, yeah. So Yeah, they make different sounds. They warned you. Yeah. འོན་ཀྱང་ཁོང་ཚོས་ལབ་གོ་ར། རྒྱ་མི་འདུག་ན་འདུག་ལབ་ལབ་གོ་ར། ལབ་གི་ཡོད་ད། So if Chinese were there, then they warn us. Okay. ཨ་ནི་བྱང་ཐང་ལ་པོ་རོ་གཉིས་དེ་གནམ་གྲང་མོ་རེད་བ། ཕོ་ཤ་ཚོ་ནི་དེ་ཚོ་པོ་རོ་རྨ་རེད་དེ་རེད་ད། བྱང་ཐང་གནམ་གྲང་མོ་ལ། གཤོག་པ་བོ་རི་ལ་ཨ་འདྲ་བསྡད་དགོས་རེད། ཨ་འདྲ་བྱེད་ཡ་ཡོད་མ་རེད། པོ་རོ་རྨ་ཆགས། བྱང་ཐང་ལ་གནམ་གྲང་མོ་ནི་རྟག་པར་ཕོ་དེ་རེད་བ། ཨ་འདྲ་ཆགས་བསྡད་ད། Sore, and you could see that there were sores on their wings, yeah. ཨ་ནི་རྨ་དེ་ནི་མཐོང་སོང་ཡིན་དེ་རྨ་བཟོས་ཡ། ང་ཚོ་ལྟ་དེ་ལ་མཐོང་དེ་རེད་ད། Yes. But they still came with you. བསྡད་གི་རེད། དེ་ཚུགས་པར་ང་ཚོ་ཚུགས་པར་ཁོ་ཕར་ཚུར་ཚུར་བསྡད་གི་རེད། Yes, I saw. ང་ཚོ་གི་རུ་ཁོག་འདྲ་དེ་ཤ་འདྲ་དེ་འདྲ་ཚོ་ཚོ་ཨ་ནི་སྤྲད་གི་རེད། ཤ་དེ་འདི་གི། Yeah. ང་ཚོ་ཁ་ལག་ག་རེ་ཟ་ན་དེ་གཡུག་བཞག་གི་རེད། ཨ་ནི། བྱ་ནི་འདི་ལ་ད་བྱ་ནི་འདི་གི་ལ་ང་ཚོ་རང་ལ་རོགས་པ་བྱེད་གི་ཡོད་རེད་ད། ཨ་ནི་དེ་ནས་ཁ་ཅིག་ཟ། ད་ང་ཚོ་ཨོ་ར་ཚོ་ང་ཚོ་ལྷ་གི་སྤྲུལ་པ་ཡིན་གྱི་རེད་ཟེར་ལབ་གི་རེད་ད། ལྷ་གི་སྤྲུལ་པ། ང་ཚོ། ཨ་འདི་ནས་ད་ང་ཚོ་ཁམས་ལ་སླེབས་ར། མ་ཁམས་ལ་འགྲོ་བསྡད་ཡ། ཨ་ནི་ཁམས་ལ་ཁ་ཅིག་ཟ། Excuse me, the reincarnation of God. The god we talked about, what was his name? དཔའ་བོ་འཁྲུངས་སྐར་འཁྲུངས་པ། Pawa Tunga. Is the reincarnation of Pawa Tunga? འོན་ཏེ་ད་འདི་ག་ཅིག་ག་རེ། ཉི་མ་ཨོབ་ལ་གཉིས་དེ་ལྷ་རེད་ལབ་གོ་ར། ལྷ་དེ་དཔའ་བོ་འཁྲུངས་སྐར་ཅིག་སེམས་པ་དེ་ཡོད་རེད་ལབ་གོ་ར། ཨ་ད་ག་རེ་ཡིན་ན་པོ་རོ་ནི་འདི་ལ་ལྷ་གི་སྤྲུལ་པ་ཅིག་ཡིན་གྱི་རེད་ཟེར་གི་ཡོད་རེད་ད། ང་ཚོ་ག་རེ་ཡིན་ན། We used to say that, དཔའ་བོ་འཁྲུངས་པ་གི་སྤྲུལ་པ་ཡིན་ན་སུ་ཡིན་ན་ཅི་ཨ། Whether it's the reincarnation of Pawo Thungpa or other god, yeah, we don't know actually. Oh, you knew it was a god. Yeah. Okay. འདི་ནས་ང་ཚོ་ད་འདི་མ་ལས་ནི་ཁམས་སླེབས་སོང་ཨ། ཁམས་དང་པོ། ད་ཁམས་ལ་རྒྱུག་ལ་ར་ད་ལྷ་ལ་སྐད་ཆ་ར། ཁམས་ཀྱི་ཕྱོགས་ལ་མ་ཁ་གཏད་ནས་རྒྱུག་འོ་ཟེར་ལ་ར་ད། ཁམས་ཀྱི་ཕྱོགས་ལ་མ་ཁ་གཏད་ནས་རྒྱུག་འོ་ཟེར་ལ་ར་ད། ཨ་ནི་ང་ཚོ་རྒྱ་ཤོད་དཔལ་མཁར་ཟེར་མཁན་དེ་ད་ཅང་མི་ཏི་ལུང་པ་ལ་འགྲོ་རེད། རྒྱ་ཤོད་དཔལ་མཁར་ཟེར་མཁན་ཁམས་ས་ཆ་ཐུག་རེད་ད། རྒྱ་ཤོད་དཔལ་མཁར་ཟེར་མཁན་དེ། ཁམས་ཀྱི་ལུང་པ་ག་པར་སླེབས་རེད། རྒྱ་ཤོད་དཔལ་མཁར་སླེབས་རེད་ད། We reach Jashe Phungar in Kham. ཨ་ནི་ག་ཡི་སོ། ད་དེ་ན་ལ་ཨ་ནི་མི་སེར་ཚོ་ང་ཚོ་ལ། You headed towards Jashe? ཤ་མང་། ཨ་ནི་རྟ་ལ་སྤྲད་ཡག་གི་འབྲུ་ཆག་ཨ་ནི་རྩམ་པ་ཚང་མ་མི་སེར་གི་མདུན་ནས་ང་ཚོ་ལ་སྟེར་གི་འདུག་དེ་ནི། ལུང་པ་མིང་ག་ལས། རྒྱ་ཤོད་དཔལ་མཁར། ཨ་ཧ། རྒྱ་ཤི། དཔལ་མཁར། ཨ་ཧ། Where was Jashi Pengar? Jashi Pengar is in Kham. So, hold on a second, because in my mind here, I'm thinking you are way out in western Tibet, and Kham is very far away. So, are you saying that you travel all the way from the west of Tibet to Kham? ཁམས་འདི་ད་འདི་ལ་ཤར་ཕྱོགས་ལ་ཡོད་ར། ཁམས་ཤར་ཕྱོགས་ལ་ཡོད་ར། ཤར་ཕྱོགས་ལ་ཡོད། ད་ལྟ་བྱང་ལ་ཡོད་ར། བྱང་ནས་ཕྱིན་མ། བྱང་ནས་མར་འགྲོ་ར། བྱང་ནས་ཕྱིན་པོ་ར་ཤར་བར་དུ་པོ་ར་འགྲོ་ཡིན་པས་ནི་ཕྱིན། འགྲོ་རེད་ད། ཨ་ཧ། We went from west to east. How long did that take? འོ་འདི་ཚང་མ་འགྲོ་ཡ་ད་འཛིང་ཡ་འདི་ཚོ་ལ་ཉི་མ་ག་ཚོད་འགོར་ཟླ་བ་ག་ཚོད་འགོར་རེད། ཟླ་བ་ཟེར་ན་འོ་ཁོ་དམག་རྒྱག་ས་ས་ཆ་ལ་འོ་ཉི་མ་མང་པོ་དེ་དམག་རྒྱབ་ཏུ་དགོས་རེད་བས། འཛིང་དུ་དགོས་རེད། ད་ཚང་མ་བསྡོམས་ཉི་མ་ག་ཚོད་འགོར་རེད། ཉི་མ་ག་ཚོད་འགོར་རེད་ད། ག་ཚོད། ཉི་མ། ལོ་གཅིག་འགོར་སོང་ལོ་གཉིས་འགོར་རེད་ག་ཚོད་འགོར་ད། ཕ་ནས་ཕྱིན་བྱང་ནས་ཕྱིན་ནས་ བར་དུ་ཁམས་བར་དུ་སླེབས་ར། འོ་འདི་དུས། ཁམས་འདི་མ་འདི་མ་ལ་མ་སླེབས་ཡོད་མ་རེད། ཁམས་འདི་མ་འདི་མ་དེ་ལ་མ་སླེབས་ཡོད་མ་རེད། ད་ཨ་དུ་མ་ལུང་པ་ཁག་མང་པོ་ཡོད་རེད། ད་ལྟ་ཨ་དུ་མ་འགྲོ་ས་རྒྱ་ཤོད་དཔོན་ཁང་ནས་མར་འགྲོ་གི་རེད་ད་ལྟ། རྒྱ་ཤོད་དཔོན་ཁང་ནས། And you traveled up through Nangchen area, Jeet Kune Do area. Is that the way you went? ནང་ཆེན་རྒྱ་ཤོད་དང་དེ་མ་སླེབས་ཉེ། ད་མང་པོ་སླེབས། ནང་ཆེན་དང་དེ་མ་སླེབས་སེ། ནང་ཆེན་ནང་མ་ཞུ་གི་ལས་རེད་མ་གཏོགས་དང་པོ་ཨ་ནི་མ་རྒྱ་ཤོད་དཔོན་ཁང་ནས་མེ་རག་ས་སྟེང་ཟེར་གི་དེ་ལ་མ་འགྲོ་རེད། མེ་རག་ས་སྟེང་། ཡ་ཕར་རེད་མེ་རག་ས་སྟེང་ནི། མེ་རག་ས་སྟེང་ནི་རྒྱ་མི་གི་འབྲུ་མང་པོ་འབྲུ་ཁང་འདུག་རྒྱ་མི་གི། འབྲུ་ཁང་དེ་ང་ཚོ་གི་ལྟ་ཤ་ཡིན་དེ་ན། འབྲུ་ཁང་དེ། མིང་ག་ལེ། ལུང་པ་དེ་མིང་ག་ལེ། མེ་རག་ས་སྟེང་། མེ་རག་ས་སྟེང་། ཨ་ནི་ག་ཅི་ཡོད་ད་འདི་ཅི་ནི། ཨ་ནི་འབྲུ་དེ་མི་སེར་ལ་ཕར་སྤྲད། ཨ་ནི་ང་ཚོ་གི་ཤ་དང་མང་ཚོད་ལེན་ཡ་རེད་ད། རྒྱ་མི་གི་འབྲུ་ཁང་གཏོར་ནས་ཕར་མི་སེར་ལ་བཏང་། མི་སེར་རྩ་ནས་ཚོས་ཤ་དང་མང་ལེན་ཡ་རེད་ད། ཁྲི་སྟོང་ཕྲག་མང་པོ་རེད་བས། ལའོ། འབྲུ་མང་པོ་རེད་རྒྱ་མི་གི་འབྲུ། There are lots of grains, Chinese grains in that godown. ཨ་ནི་ག་ཅི་སོ། དེ་ནས་དེ་དེ་མ་འགྲོ་ན་ཨ་དེ་འགྲོ་རེད། ལྕགས་ར་དཔོན་པ་ཟེར་གི་དེ་འགྲོ་རེད། ལྕགས་ར་དཔོན་པ། ཨ་ནི། ད་ལྕགས་ར་དཔོན་པ་ལ་ང་ཚོ་དམག་སྒར་རྒྱག་བསྡད་ཤག་རེད་དེ་ན་ལ་ད། ཉི་མ་ཙི་སྟེ། ཟླ་བ་10་ཙམ་བསྡད་ཡིན་གྱི་རེད། དེ་ན་ལ་དམག་སྒར་རྒྱག་བསྡད་རེད་ད། ཨ་ཧ། འདི་ནི་ག་ལ་རེད། ཨ་ན་ནི་ལྕགས་ར་དཔོན་པ་ནི་སྤོ་མི་ལ་སྤོ་མི་ཟེར་མཁན་ཞིག་རེད། དེ་ནི་ཕར་རྒྱ་མི་ཡོད་རེད། དེ་ནི་ཕར་དམག་རྒྱག་ག་འགྲོ་རེད་འོང་། སྤོམ། སྤོ་མི་སྤོ་མི། ཨ་ནི་ཁ་ཅིག་དམག་རྒྱག་ཡ། ཨ་ནི་དམག་རྒྱག་རེད། ང་ཚོ་ལ་ཅིག་རྒྱག་ནི་ཕར་འགྲོ་ན་ཚོ་ནི་དམག་ལན་ད་རྒྱག་རེད་པ། འོ་ནི་ཕར་རྒྱ་མི་ལྟེ་བ་དེ་ནི་མ་བསྡད་ཡོད་རེད་ད་རྒྱ་ཁོང་། ཨ་ནི་ང་ཚོ་དམག་རྒྱག་ནི་རྒྱ་ཁོང་མང་པོ་མེད་ད་བཏང་ཤག་ང་ཚོ་གི། འོ་དེ་ནང་ལ་ཉི་མ་གཉིས་ལ་དམག་རྒྱག་རེད། ཉི་མ་གཉིས། ཉི་མ་གཉིས་འཛིང་རེད། ཉི་མ་གཉིས་ལ་རྒྱབ་ན་ང་ཚོ་ཚོ་ཕྱི་ལོག་རྒྱག་རེད། འོ་ལྕགས་ར་དཔོན་པ་ཚོ་ཕྱི་ལོག་རྒྱག་རེད། གཏའ་མ་འགྲོ་རེད་གཏའ་མ། ཨ་ནི་ག་ཡི་སོ། ང་ཚོ་མི་གཅིག་ཤོར་སོང་དོ་ནོ། ཨ་ཧ། མི་གཅིག་རང་གཅིག། མི་གཅིག་རང་གཅིག། གཅིག་རང་གཅིག་ཤོར་སོང་། ཨ་ནི། ཨ་ནི་ང་ཚོ་ཚོ་ཕྱི་ལོག་རྒྱག་རེད། Then we return back to ལྕགས་ར་དཔོན་པ། ཨ་ནི་ག་རེ་དེ་ནི། ཨ་ནི་ལྕགས་ར་དཔོན་པ་ནི་ཨེ་དེ་ལ་འགྲོ་རེད། ཧོ། ཤོ་པ་མདོ་ཟེར་ཤོ་པ་མདོ། ཨ་ཧ། ལྕགས་ར་དཔོན་པ་ནི་ཚ་དཔའ་ཤོད་ལ་འགྲོ་རེད། ཚ་དཔའ་ཤོད། ཚ་གོང་གི་ཚ་དཔའ་ཤོད་ཟེར་གི་འདུག་ལུང་པ་དེ་ལ་འགྲོ་རེད། From ལྕགས་ར་དཔོན་པ I went to ཚ་བ་དཔའ་ཤོད། ཚ་དཔའ་ཤོད་ལ་འགྲོ། ཚ་བ་དཔའ་ཤོད། ཨ་ནི་འོན་ཏེ་ནི། ཚ་བ་དཔའ་ཤོད། མི་ལུང་པ་མིང་དེ་ལ་ཚ་དཔའ་ཤོད། དཔའ་ཤོད་དགོན་པ་ཟེར། དཔའ་ཤོད་གི་དགོན་པ་ཞིག་འདུག་ཨ་ཧ། དཔའ་ཤོད་monastery. དགོན་པ་རེད་ད། ཡ། ཚ་བ་དཔའ་ཤོད་དགོན་པ། འདི་ཉི་མ་ག་ཚོད་སྟེ། དེ་ནང་ལ་འོ་སྡེ་པ་གཞུང་གི་ལག་ཆ་དེ་འདྲ་བཞག་འདུག་སྡེ་པ་གཞུང་གི་བོད་གཞུང་གི་རེད་ད། བོད་གཞུང་གི་ལག་ཆ་མེ་མདའ་མང་པོ་བཞག་ཤག་ད་དེ་ནང་ལ་བོད་གཞུང་གི་ལག་ཆ་བཞག་ཡོད་རེད་ཟེར་ང་ཚོ་ཧ་གོ་རེད་ད། ད་ལག་ཆ་དེ་སྟོན་ཁ་དེ་ལ་ང་ཚོ་གཏའ་མ་200་བཏང་སོང་། གཏའ་མ་200། ཤོ་པ་མདོ་ནས་ཚུར་ད་འདི་ག་རེ་ཟེར་རེད། ཚ་དཔའ་ཤོད་ལ། ཨ་ནི་ག་ཅི་རེད་ཕ་གི་འགྲོ་ནི། ཨ་ནི་དེ་ནང་ལ་བོད་གཞུང་གི་མེ་མདའ་བཞག་ཡོད་རེད་ད། ད་ང་ཚོ་ལྕགས་ར་དཔོན་པ་ནས་ཉི་མ་ནང་འགྲོ་མཚན་ལ་འགྲོ་ཉིན་མཚན་བདུན་ནང་འགྲོ་བཞག་ཡོད་དགོན་པ་དེ་ནང་། ཉིན་མཚན་བདུན་ནང་། ཉིན་མཚན་བདུན་ལ། ཁྱོད་ཀྱི་གཉིད་མ་ཉལ་ནས་འགྲོ་བཞག་རེད་ད། མཚན་ལ་འགྲོ་ཉི་མ་ནང་ལ་འགྲོ་བཞག་རེད་ད། ཨ་ཧ། ལྕགས་ར་དཔོན་ཚ་དཔའ་ཤོད་ལ། From ལྕགས་ར་དཔོན་པ་ལྕགས་ར་དཔའ་ཤོད we went to ཚ་བ་དཔའ་ཤོད monastery to take the weapons. We traveled day and night, day and night without taking rest. ཨ་ནི། ཉི་མ་ལྔ་ཙམ་འགྲོ་དགོས་ཀྱི་འདུག It took about 5 days to reach that monastery. ཨ་ནི། ད་དེ་ནང་ལ་ང་ཚོ་གཏའ་མ་200་འགྲོ་རེད་200། ཨ་ནི། ཚ་དཔའ་ཤོད་དགོན་པ་ཡོད་ས་ཁུལ་ལ་ང་ཚོ་མཚན་ལ་འགྲོ་ཤག་མཚན་ལ་འགྲོ་ནས་མཚན་ལ་འགྲོ་ནས་དགོན་པ་གི་རི་དང་སྤུ་ར་ལྕགས་རི་ཡིན་ཤག་ཚང་མ་ང་ཚོ་གི་དམག་མི་གི་ཚུར་བསྐོར་ཤག་ཡིན་ང་ཚོ་གི། ཚ་དཔའ་ཤོད་དགོན་པ། ཨ་ནི་ག་སོ། ཨ་ནི་ནང་ལོགས་རེ་ལྗིད་ཁོག་ཁྲོད་ལ་ང་ཚོ་ འགོ་ཁྲིད་དམག་མི་དེ་ཚོ་འགྲོ། ཨ་ནི་ཚ་དཔའ་ཤོད་དགོན་པ་གི་ད་འགོ་ཁྲིད་དེ་འདྲ་ཡོད་རེད་བ། གྲྭ་པ་དེ་ཚོ་ཚུར་སྐད་བཏང་ད། དེ་ནས་ཁྱོད་ཚོ་རྩ་ལ་ད་བོད་ཤོག་གི་ལག་ཆ་ཡོད་རེད། ལག་ཆ་དེ་ང་ཚོ་ལ་ཆོས་དགོན་འགྲོ་ལ་སྤྲད་ཤོག་ལག་ཆ་དེ་མ་སྤྲད་ན་ང་ཚོ་རྒྱབ་གི་ཡིན་ཟེར་ལབ་ད། ཨ་ནི་གྲྭ་པ་ལས་སྣེ་དེ་ཚོ་གི་ད་སྐུ་ཞབས་དམག་ང་ཚོ་ལ་མ་རྒྱག་རོགས་བྱོས། ལག་ཆ་རྩིས་སྤྲད་དགོས་ཟེར་ལབ་རེད། ཨ་ནི་དམག་ཚང་མ་ཚུར་བསྐོངས་ནས་ནི་དགོན་པ་ནང་ལོགས་འགྲོ་རེད་ད། ཨ་ནི་ཁོང་ཚོ་གི་རྟ་གི་ཆ། དམག་མི་ལ་ཁ་ལག་རྩམ་པ་མང་ཤ། རྟ་དྲེལ་ལ་ཆ་དཔེ་ཡག་པོ་བྱས་སོང་ཁོང་ཚོ་གི། Did they see you as friends or as enemy? འོན་ཏེ་ད་ཁོང་ཚོ་དགོན་པ་ནས་ཁ་ལག་དེ་འདྲ་སྤྲད་འདི་བྱེད་ར། ཨ་ནི་གྲོགས་པོ་འདྲ་བོ་མཐོང་ནས་ཨ་ནི་ཁ་ལག་འདྲ་བོ་སྤྲད་རེད་ཞེད་ནས་སྤྲད་རེད། ད་སེམས་པ་གཏིང་གི་ང་ཚོར་དགའ་གི་ཡོད་རེད་ད་ཁོང་ཚོ། དེ་ཚོ་མང་པོ་དགའ་གི་ཡོད་རེད་ཁོང་ཚོ། དགའ་ནས་སྤྲད་རེད་སྤྲད་ཡ་དགའ་ནས་སྤྲད་རེད་ད། ཨ་ནི་ལག་ཆ་མ་སྤྲད་ན། ཨ་ནི་ང་ཚོ་གི་ཏོག་ཡིན་ཟེར་ཨུ་ཚོ་ནོ་གྲྭ་པ་འགོ་ཁྲིད་ཡོད་རེད་བ། དེ་ཚོ་ང་ཚོ་གི་གདམ་ཁ་བྱེད་ཡ་རེད་ད། གདམ་ན་མ་གཏོགས་འོང་རྒྱ་མི་གི་གཞུག་གུ་ལ་ཁོང་ཚོ་ལ་ཡག་པོ་བྱེད་གི་མ་རེད་བསམ་ན། ཁོང་ཚོ་གདམ་ཁ་བྱེད་ཡ་རེད་ང་ཚོ་གི། བི་ཏིན། གྲྭ་པ་ཁ་ཤས་ཤིག་བདམས་ར་འོན་ཏེ་ཞེད་སྣང་འོ་ར་ཞིག་བདམས་ར། ལག་ཆ་དགོས་ར་ད་གྲྭ་པ་ཁ་ཤས་ཤིག་བདམས་ར། བདམས། ཞེད་སྣང་འོ་ར་ཞིག་བདམས་ར། ཨོ་དེ། ལག་ཆ་མ་སྤྲད་ན་བདམས་ན་བདམས་ན་བྱེད་ཀྱི་ཡིན་ཟེར་གི་རེད་ད་ཅིག་བསད་ཀྱི་ཡིན། གལ་ཏེ་མ་བྱས་ན། མ་བཏང་ན་གཞུག་མ་རྒྱ་མི་གི་ཁོང་ཚོ་གི་ལག་ཆ་དེ་ང་ཚོ་ལ་དགའ་པོའི་ཐོག་ནས་སྤྲད་རེད་ཟེར་ནས་ལབ་གི་རེད་བ། ཁོང་ཚོ་དགོན་པ་ལ་གནོད་པ་ཡོང་གི་རེད་བསམ་ནས་བདམས་རེད་ད། དེར་ད། We tried. Made it look like you forced them to do it, so you tied them up so the Chinese would think they had no choice. འོན་ཏེ་ད་འོན་ཏེ་ཁོ་ཚོ་བདམས་བྱས་ནས་བསད་ཀྱི་ཡིན་ལབ་ག་ཅི་ལབ་རེད་ལབ་ན། ཨ་ནི་ག་ཅི་རྒྱ་མི་གི་རྒྱ་མི་ཚོ་ནི་སྐྱབས་པ་ཞུ་དང་ལེན་ནས་བྱེད་ར། རེད་རེད། Yes. Yeah. ལག་ཆ་འཕྲོག་སོང་ཟེར་ལབ་དགོས་རེད་ད་ལབ་དགོས་ཡོད་རེད། ང་ཚོ་བདམས་ནས་འདྲ། དགོན་པ་མེ་མདའ་རྒྱག་གཏོར་གཏོར་བྱས་སོང་། ཨ་ནི་ལག་ཆ་འཕྲོག་སོང་ཟེར་ལབ་དགོས་ཡོད་རེད་ད། ཨ་ལ་རྒྱ་མི་ལ། ཡང་དངོས་གནས་མ་རེད་བ་གྲོགས་པོ་ལ་ཡང་རྫུན་མ་གི་བཤད་པ་ར་རྒྱ་མི་ལ། རྒྱ་མི་ལ་རྫུན་མ་བཤད་པ་རེད་འཕྲོག་སོང་ཟེར་ན། Yes. Did they understand why you were tying them up? ཁོ་ཚོ་ཧ་གོ་ར་བསྡམས་དུས་ག་ལ་ག་ཅི་བསྡམས་ཀྱི་ཡོད་མེད་ཧ་གོ་གོ་ར། སུ་ག་སྐུ་ཞབས་དེ་ཚོ་བསྡམས་ར་བ། ཐག་པ་གི་བསྡམས་དུས་ག་ལ་ཧ་གོ་གོ་ར་ཡིན་ད་ག་རྩེད་མོ་ཟིན་བསྡམས་ཀྱི་ཡོད་སུ་ག་རྒྱ་མི། སྐུ་ཞབས་དེ་འདྲ་ལ་བསྡམས་ར་བ་ཐག་པ་གི། ཨ་ནི་བསྡམས་དུས་ག་ལ་སྐུ་ཞབས་དེ་ཚོ་གི་མགོ་ཚོས་གོ་ར་ད་ང་ཚོ་ལ་སྐྱབས་པ་ཞུ་དུས་གྲྭ་པ་བསྡམས་གོ་ར། 500་ཙམ་ཡོད་རེད་པ། ཚང་མ་ཧ་གོ་རེད་པ། གྲྭ་པ་1500་ཙམ་འདུག་ཚང་མ་ཧ་གོ་རེད་བསྡམས་ཚང་མ་ཧ་གོ་རེད་པ། ད་སྐུ་ཞབས་དེ་ཚོ་གིས་ནི་ཧ་གོ་གོ་ར་ད་ག་ཧ་གོ་གི་རེད། རྫུན་མ་གི་བསྡམས་ཀྱི་ཧ་གོ་ར། ད་རྫུན་མ་བསྡམས་ལས་ཁོང་ཚོ་སྐུ་ཞབས་མང་གི་ད་ཅི་ཧ་གོ་གི་ཡོད་ཀྱི་མ་རེད། The main head of the monastery monks, they knew about our tricks, but rest of them, they didn't know about it. ང་ཚོ་བསམ་བློ་བཏང་ནས་འདུག་སེ་བསྡམས་རེད་ད། That was actually our tricks. And there were about 500 monks in that monastery. Right. ཨ་ནི་ཁ་ཅིག་བསྡམས་ནས་ཅ་ལག་ཁྱེར་འགྲོ་རེད། དེ་ནས་མེ་མདའ་ཚང་མ་ཚུར་རྩིས་སྤྲད་རེད་ང་ཚོ། མེ་མདའ་1000་ཙམ་འདུག We got around 1000 gun. Wow. དེ་ཚོ་ཁོ་རང་ཚོ་ལུང་པ་ནང་གི་མི་སེར་ལ་རྟ་ཁྲིད་ཤོག་ཟེར་ནས་རྟ་ལ་བཀལ་ནས་ང་ཚོ་ཤོ་པ་འདྲ་ལ་ཕར་ལོག་ཟེར་ལག་ཆ་གང་ཡོད་ག་འཕྲོག་སོང་ཟེར་ནས། Yes. Did they understand why you were tying them up? ཁོ་ཚོ་ཧ་གོ་ར་བསྡམས་དུས་ག་ལ་ག་ཅི་བསྡམས་ཀྱི་ཡོད་མེད་ཧ་གོ་གོ་ར། སུ་ག་སྐུ་ཞབས་དེ་ཚོ་བསྡམས་ར་བ། ཐག་པ་གི་བསྡམས་དུས་ག་ལ་ཧ་གོ་གོ་ར་ཡིན་ད་ག་རྩེད་མོ་ཟིན་བསྡམས་ཀྱི་ཡོད་སུ་ག་རྒྱ་མི། སྐུ་ཞབས་དེ་འདྲ་ལ་བསྡམས་ར་བ་ཐག་པ་གི། ཨ་ནི་བསྡམས་དུས་ག་ལ་སྐུ་ཞབས་དེ་ཚོ་གི་མགོ་ཚོས་གོ་ར་ད་ང་ཚོ་ལ་སྐྱབས་པ་ཞུ་དུས་གྲྭ་པ་500་ཙམ་ཡོད་རེད་པ། ཚང་མ་ཧ་གོ་རེད་པ། གྲྭ་པ་1500་ཙམ་འདུག་ཚང་མ་ཧ་གོ་རེད་བསྡམས་ཚང་མ་ཧ་གོ་རེད་པ། ད་སྐུ་ཞབས་དེ་ཚོ་གིས་ནི་ཧ་གོ་གོ་ར་ད་ག་ཧ་གོ་གི་རེད། རྫུན་མ་གི་བསྡམས་ཀྱི་ཧ་གོ་ར། ད་རྫུན་མ་བསྡམས་ལས་ཁོང་ཚོ་སྐུ་ཞབས་མང་གི་ད་ཅི་ཧ་གོ་གི་ཡོད་ཀྱི་མ་རེད། The main head of the monastery monks, they knew about our tricks, but rest of them, they didn't know about it. ང་ཚོ་བསམ་བློ་བཏང་ནས་འདུག་སེ་བསྡམས་རེད་ད། That was actually our tricks. And there were about 500 monks in that monastery. Right. ཨ་ནི་ཁ་ཅིག་བསྡམས་ནས་ཅ་ལག་ཁྱེར་འགྲོ་རེད། དེ་ནས་མེ་མདའ་ཚང་མ་ཚུར་རྩིས་སྤྲད་རེད་ང་ཚོ། They handed all the guns to us. མེ་མདའ་1000་ཙམ་འདུག We got around 1000 gun. Wow. དེ་ཚོ་ཁོ་རང་ཚོ་ལུང་པ་ནང་གི་མི་སེར་ལ་རྟ་ཁྲིད་ཤོག་ཟེར་ནས་རྟ་ལ་བཀལ་ནས་ང་ཚོ་ཤོ་པ་འདྲ་ལ་ཕར་ལོག་ཟེར་ལག་ཆ་གང་འདུག་ཁུར། ཨ་ནི་ཁ་ཅིག་རེད། ང་ཚོ་ཕར་ལོག་སོང་རེད་ད། ག་པར་ལོག་འགྲོ་རེད། ཁོག་པ་མདོ་ལ་ལོག་སོང་རེད། ཁོག་པ། ཤོ་པ་མདོ་ལ། ཤོ་པ་མདོ་ལ། ཤོ་པ་མདོ། ཤོ་པ་མདོ་ལ། ཨ་ནི་ག་པར་ལ་འགྲོ་རེད། ཤོ་པ་མདོ་ལ་ཁམས་ནང་ལ་ཡོད་ར། ཁམས་ནང་ལོགས་ལ་ཡོད་རེད། ཁམས་ནང་ལོགས་རེད། ད་ཁམས་ཀྱི་ལུང་པ་གི་རྩིས་ནང་ལ་རེད། It's also in Kham. ཁམས་ལུང་པ་རེད་ད། ད་འདི་ནས་ཁ་ཅིག་ཤོ་རྩ་ལྷ་སོ་ཟེར་མཁན་དེ་ཁམས་ལུང་པ་ས་ཆ་རེད། དེ་ནས་ག་པར་འགྲོ། དེ་ནས་ང་ཚོ་ན་བསྡད་ན་ཨ་དེ་ལ། ད་ཨ་དེ་ལ་ཕར་འགྲོ་རེད་འོ། ཁྱུང་པོ་སྟེང་ཤིང་ཟེར་མཁན་དེ་ལ་འགྲོ་རེད་ད། Then we went to ཁྱུང་པོ་སྟེང་ཤིང་། ཨ་ནི། ཁྱུང་པོ་སྟེང་ཤིང་དེ་ལ། རྒྱ་མི་གི་གནམ་གྲུ་གི་འབམ་རྒྱག་ཐུབ་ཀྱི་འདུག་རྒྱ་མི་གནམ་གྲུ་གི། They spotted you and were dropping bombs? ཁ་ཅིག་ན་ཆུ་བཞི་སྒང་དྲུག་དམག་མི་མཐོང་ར་འོང་ཕྱིན་འབམ་གཡུག་རེད། ང་ཚོ་ད་ཨ་ཚོ་ཆུ་བཞི་སྒང་དྲུག་དམག་མི་དང་མི་སེར་ཚང་མ་མགོ་ལ་འབམ་རྒྱག་དགོས་རེད་ཁེ། གནམ་གྲུ་གི་འབམ། ཨ་ནི་གནམ་གྲུ་ནང་ལ་མར་མེ་མདའ་རྒྱག་གི་འདུག་གནམ་གྲུ་ནང་ལ། ཨ་ནི། ཨ་ནི་ང་ཚོ་འདྲ་བྱས་ན་དེ་ནི་ད་ག་ཟེར་དགོས་རེད། ཨ་ན་ནི་ད་ཡ་དུ། ཚ་འཕང་དགོན་ཟེར་མཁན་དེ་སླེབས་སོང་ད། ཚ་འཕང་དགོན། ཡ་ཁྱུང་པོ་སྟེང་ཤིང་ནས་ཡར་འགྲོ་རེད་ད། ཁྱུང་པོ་ཚ་འཕང་དགོན་ཟེར་མཁན་དེ་ནས་ཡར་འགྲོ་ན། ད་ཨུ་ཚུགས་ཟེར་ནགས་ཤོད། ག་རེ་ཟེར་དགོས། ནགས་ཤོད་ཚ་སོ་ཙན་དན་དགོན་གྱི་འོག་ལ་ཕར་འགྲོ་རེད་ད། འོག་ལ་ཕར་འགྲོ་ན། ལྕམ་མདའ་ཟེར་གྱི་ལུང་པ་དེ་ལ་གྲུ་བཏོན་ནས། གྲུ་བཏོན་ནས་ད་ག་ཟེར་བ་ད། ཨ་ནི་ང་ཚོ་ཡང་བསྐྱར་ཚུར་ལྷོ་རྫོང་དུ་ཚུར་ཡོང་རེད་འོ། གོ་ལ་དེ་གཙང་པོ་སྟེང་ཤིང་ལ། Then we went to གཙང་པོ་རྒོད་and གོ་ལ་རེད་ལུང་པ་ཞིག་གཙང་པོ་རྒོད་ཅེས་ལ་གོ་ལ་རེད། ཨོ་དོ། ཤོ་པ་མདོ་ལ་ཚུར་ཡོང་རེད་ད། ཤོ་པ་མདོ་ལ་ཕར་འགྲོ་རེད། Again we went to ལུང་པ་ཅིག་བསྐོར་ནས་ཕ་གི་ཡིན་ན་ཚུར་བསྐོར་ནས་ཤོ་པ་མདོ་ཕར་འགྲོ་རེད་ད། ཤོ་པ་མདོ་ལ། Then we went to ཤོ་པ་མདོ། ཨ་ནི་ད་ཤོ་པ་མདོ་སླེབས་ར་ད། ཨ་རེད། དེ་མ་ལུང་པ་གཙང་པོ་རྒོད་སླེབས་རེད། འོ་དེ་ལུང་པ་བསྐོར་ར་བྱས་ནས་ཕ་གི་ཡང་བསྐྱར་དེ་ལུང་པ་དེ་ནས་ཡོང་རེད། ད་དེ་ལུང་པ་དེ་ནས་ཕ་གི་ཡར་འགྲོ་བྱ་རེད་འོ། གོ་ལ། འོ་ཡ། ལྷ་ས་ཕྱོགས་ལ་ཡར་འགྲོ་རེད་ད། Then we went towards Lhasa. And then you moved back to ཨ་ན་ལ་སླེབས་དུས་ལ་ལྷ་ས་ལ་དམག་རྒྱག་དུ་འདུག་ཨ། ལྷ་ས་སླེབས་ར། ལྷ་ས་ལ་ང་ཚོ་སླེབས་ཡོད་མ་རེད། ལྷ་ས་ལ་རྒྱ་དམག་གི་དམག་རྒྱག་འདུག་ཨ། དམག་རྒྱག་ནས་ནོར་བུ་གླིང་ཁ། ནོར་བུ་གླིང་ཁ་ཡིད་བཞིན་ནོར་བུ་ད་རྒྱ་གར་ལ་བྲོས་དུས་ལྷ་ས་ལ་དམག་རྒྱག་ནས། རྒྱག་ནས་ལྷ་ས་པུ་ར་ཤོར་ནས་ཡིད་བཞིན་ནོར་བུ་པུ་ར་རྒྱ་གར་ཕེབས་ཚར་འདུག་ཨ། ང་ཚོ་དེ་ན་ཁམས་བསྡད་རེད་ད་ལྟ། སྐད་ཆ་གོ་ར་བ་དེ་ཚོ། གོ་ར་བ། གང་འདྲ། གོ་འཇོག་ར་བ་ད་ལྟ་སྐད་ཆ་དེ་ཚོ། གོ་ཡོད་མ་རེད། ད་ལྷ་ས་ལ་དམག་རྒྱག་ཡིད་བཞིན་ནོར་བུ་རྒྱ་གར་ཕེབས་ཚར་ནས་མ་གཏོགས་ང་ཚོ་གི་ཁམས་ལ་མ་གོ་གི་ཡོད་མ་རེད་ད། That time, རྒྱ་དམག་གི Chinese invaded Lhasa and His Holiness came to India. And I was at Kham. ཨ་ནི། So this is, you heard this now that His Holiness had escaped. I was wondering what the timeline was here. So all this you've described was before the events in Lhasa with the Dalai Lama. This is all, I don't know how long. This was a year before, 2 years before the Dalai Lama escaped. སྐྱབས་མགོན་རིན་པོ་ཆེ་མ་བྲོས་སྔོན་ནས་ནི། ཨ་ད་པ་ལ་དམག་རྒྱག་གི་འདུག་ཨ་ད་སྐོར་ཅིག་ཤེས་པ། ཨ་ད་སྐོར་ཅིག་ཤེས་པ་ད་དེས་དམག་རྒྱག་ཡིན་གཅིག་དམག་རྒྱག་དམག་གཉིས་དམག་རྒྱག་ཡིན་ལབ་ར་བ། དམག་མང་པོ་རྒྱག་ད། ཨ་ད་སྐྱབས་མགོན་རིན་པོ་ཆེ་མ་བྲོས་སྔོན་ནས་ཁོ་ར་དམག་རྒྱག་ནས་བསྡད་དེ་ར། བསྡད་དེ་རེད། ཨ་ད་མ་བྲོས་གོང་ནས་ལོ་གཅིག་གཅིག་ཙམ་འགྲོ་ཚར་རེད་བས། མ་བྲོས་གོང་ལོ་གཅིག་ཙམ་ཡིན། ལོ་གཅིག་ལྷག་ཙམ་ལོ་གཉིས་ཙམ་དམག་རྒྱག་འདུག་ག་རོ་ནི་མ། ཡིད་བཞིན་ནོར་བུ་རྒྱ་གར་མ་ཕེབས་གོང་ནས་དེ་འདྲ་གཏོང་ན་དམག་རྒྱག་འདུག་ག་རོ་མི་ནི་མ། Before His Holiness came to India, we fought about 1 or 2 years. 1 or 2 years. Wow. Wow. ཨ་ནི། ཨ་ནི། ང་ཚོ་ཨ་ན་དེ་ཡུལ་ལ་ལྷ་ས་ནས་མ་ད་བོད་གཞུང་གི་བཏང་བ་ཡིན་ན་གང་ཡིན་ན། ལོ་རྒན་གོག་ཅིག་གི་རྟ་ཅིག་ཞོན་ནས་དྲིལ་བུ་བཏགས་ནས་ང་ཚོ་ཚང་མ་སླེབས་སོང་ང་ཚོ་ཚང་མ། That time when I was in Kham, all people came on horseback with a bell. I don't know whether he was sent from Tibetan governments or not. ཨ་ནི་ལ་དྭགས་འདི་ཁ་ཅིག་སྤོ་དེ། ཨ་ནི་ཁོ་གི་ད་ ལྷ་ས་ནས་ད་བོད་གཞུང་གི་བཏང་ཡིན་གྱི་རེད། ད་བཏང་ན་ད་ཁྱོད་ཚོ་ཡར་ལོག་ཤོག་མ་གཏོགས་ཡིད་བཞིན་ནོར་བུ་རྒྱ་གར་ཕེབས་ཚར་སོང་ཟེར་ཁོ་ལས་བྱེད་ག་བཏང་བ་རེད་ལྷ་ས་ནས་མ། ཨ་ནི་ལྷ་ས་ལ་འགྲོ་ཡིན་པས། ཨ་ནི་ང་ཚོ་ཡར་མར་ཡར་ཕྱིར་ལོག་རྒྱབ་ལྷན་བ་རེད་བོད་ཀྱི་ཕྱོགས་ལ་ཡ། གོ་ལ། ཁོ་གི་ད་ཡར་ལོག་ཤོག་མ་གཏོགས་ད་མ་བསྡད་ཕ། ཡར་ལོག་ཤོག་མ་གཏོགས་ཡིད་བཞིན་ནོར་བུ་ལྷ་ས་ས་ཤོར་ནས་རྒྱ་གར་ཕེབས་ཚར་རེད་ཟེར་ནས་ལན་གཅིག་ག་བཏང་ཤག་ང་ཚོ་ཚོ། ང་ཚོ་ཡར་ཕྱིར་ལོག་རྒྱབ་ཡར་ལོག་ཨ་ནི་ང་ཚོ་སེམས་པ་ལན་ཐག་ཕངས་སོང་བས། ཨ་ནི་ང་ཚོ་ཡར་ལོག་རེད་ད། ལྷ་ས་ལ། ལྷ་ས་ཕྱོགས་ལ་ཡར་ཁ་བསྟན་ནས་ཁམས་ལ་ཡར་ཡོང་རེད་ད། ཁམས་ལ་ཡར། That time we all were in despair and we all moved towards Lhasa. ཨ་ནི་རྒྱ་མི་གི་དུད་ཁང་དེ་འདྲ་གཏོར་ནས་ཕག་ཤ་རྒྱ་མི་གི་ཕག་ཤ་ཡོད་རེད་བ། ཕག་ཤ་དེ་སི་པན་དེ་འདྲ་འདི་དུག་པའི་ཅང་ཟེར་གི་ཡོད་རེད་བ། དེ་འདྲ་རྒྱ་200་ཙམ་ང་ཚོ་གི་འཕྲོག་བཞག་ཡོད། ཨ་ནི་དམག་མི་ལ་ཕག་ཤ་ཕོག་རྒྱ་100་ཙམ། རྒྱ་200་ཙམ་ཅིག་ཕག་ཤ་རྐྱང་རྐྱང་འཕྲོག་བཞག་ཡོད་ང་ཚོ་གི་རྒྱ་མི་རྩ་ནས། ཕག་ཤ་རྒྱ་200་ཙམ་འཕྲོག་རེད། དོ་པོ། ཕག་ཤ་ཟ་རེ་ཟ་ཚེ་ཁོ་རང་། ད་ལྷ་ས་ས་ཤོར་ན་ལྷ་ས་ཤོར་ཚར་ན། ད་ཕར་ཕྱོགས་ལྷོ་ཁ་གི་ང་ཚོ་དམག་སྒར་ཁག་ཅིག་ཡོད་རེད་བ། དེ་ནང་འགྲོ་ན་ད་ཁོ་ཚོ་ལ་ཟ་ཡ་དགོས་ཟེར་ན། རྒྱ་50་ཙམ་ཅིག་ཡ། ང་ཚོ་གི་དོ་པོ་བཏང་ནས་ཕར་ལྷོ་ཁ་ཕར་དམག་སྒར་ཨ་མ་ནང་ཕར་ལ་ཁུ་ཡག་གི་མི་སེར་ལ་སེམས་ཅན་ལ་བཏང་ནས་ཡར་སྐྱེལ་ནས་སླེབས་པ་རེད། ད་ང་ཚོ་ཕོགས་དམག་མི་གི་ཟ་གི་ཟ་གི་མེད་ན་ཡ། དམག་སྒར། དམག་སྒར་གཙོ་བོ་དེ་ལ་བཏང་ར། བཏང་། དེ་ནང་འགྲོ་ན་ནི་ཕར་ཤ་ཐུགས་སྤྲོ་བཏང་དགོས་བསམ་དེ་ད། ལ་བོད་པ་དམག་མི་གཙོ་བོ་དེ་ལ། ཨ་ཧ། ཨ་ནི་དེ་གི་ནས་ཨ་འབྲུག་རྒྱལ་ན་སྔོན་ལ་ཐོན་རེད་ད། གཏའ་མ། ད་ཆུང་མ་ཆུང་མ་ད་ཐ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 ་གཏོང་རེད། གཏའ་མ་400་ཙམ་ཞིག་ལ་ཐུག་ཚར་འདུག་གཏའ་མ་400་ཙམ་མ་གཏོགས་མི་འདུག་དེ་ནི། ཨ་ནི་ཨ་འབྲུག་སྦྱིན་བདག་གི་ཨ་ནི་དམག་དཔོན་དེ་གི་གཏའ་མ་200་ཙམ་ཞིག་ཐོན་ན་སྔོན་ལ་ཐོན་འགྲོ་རེད་ད་སྔོན་ལ། འདི་ཨ་འབྲུག་མགོན་པོ་ལགས་དེ། ད་རྒྱ་གར་ཕར་ཐོན་རྒྱ་གར། ལྷ་ས་གི་གཙང་པོ་དེ་བརྒལ་ནས་ད་རྒྱ་གར་ས་མཚམས་ཕར་ཐོན་འགྲོ་རེད་ད། Then Andrew Jinda, who is the head of the Chushi Gangdruk, he left with 200 horsemen towards India through the river called Tsangpo. Did you go with him? འོན་ཏེ་པཱ་ལགས་རང་གིས་ཨ་འབྲུག་མགོན་པོ་མཉམ་དུ་ལ་ཡོད། ཨ་འབྲུག་མགོན་པོ་མཉམ་དུ་ལ་ཡོད། རེད། ཨ་འབྲུག་མགོན་པོ་རེད་མོ། Yes, I was with Andrew Gombo. ད་ང་ཚོ་མི་འདྲ་200་ཙམ་ཅིག་གཞུག་གུ་བཞག་རེད་ད། ཨ་ལེ། པཱ་ལགས་རང་ཨ་འབྲུག་མགོན་པོ་མཉམ་དུ་ལ་ཡོད་གཞན་པ་བར་ལ་བསྡད་ར། ཨ་འབྲུག་མགོན་པོ་ནང་དུ་རེད། མཉམ་དུ་ལ་ཡོད། ང་ཚོ་ཨ་འབྲུག་མགོན་པོ་དམག་རྒྱག་སར་འགྲོ་ཐུབ་དམག་རྒྱག་ས་ཡོད་ར། ཨ་འབྲུག་མགོན་པོ་ད་མི་200་ཁྲིད་རྒྱ་གར་བྲོས་ར། མི་200་བར་ལ་བསྡད་ར། 200་ང་ཚོ་གཞུག་གུ་བཞག་རེད། ཨ་ནི་པཱ་ལགས་རང་ར། གཞུག་གུ། I was not with Andrew Gombo. We were left behind. You were left behind in Yeah, 200 horsemen. འོན་ཏེ་དེ་པཱ་ལགས་རང་ཚོ་དེ་དུས་ཁམས་ལ་ཡོད་ར། ཁམས་ལ་ད་དུ་ཨུ་ཏུ་ཡ་སླེབས་ཚར་རེད་ད་ལྟ། ལྷ་རི་མགོ་ཟེར་སླེབས་ཡོད་རེད་ད། གོ་ལ། བྱང་ལྷ་རི་མགོ་ཟེར་སླེབས་ཡོད། གོ་ལ་ཡོད་རུང་དེ། བྱང་ལྷ་རི་མགོ། གོ་ལ་ཡོད་རེད། ད་ཁམས་ས་ཆ་རེད་བྱང་ལྷ་རི་མགོ། I was in Chang Lharigo. Yeah, it was in Kham. ཨོ་ན། ད་བྱང་ལྷ་རི་མགོ་ནས་ད་ཀོང་པོ་འཇོ་མདའ་ཟེར་མཁན་དེ་ལ་ཡོང་རེད། ཀོང་པོ་འཇོ་མདའ། Then we went to Tsa Kongpo Jonda, its name of place. ད་རྒྱ་མི་ཡར་མར་འགྲོ་ས་མོ་ཊ་ཡར་མར་འགྲོ་ས་གི་རྒྱ་མི་ཡོང་ས་གི་ཏིག་ཏིག་ལམ་ཁ་དེ་འགྲོ་ཤག་རེད་ང་ཚོ། Let me get something I want to understand here. So if you did not go with your leader, Andrew Gombo. Andu Gombo. Andu Gombo, and you stayed behind, what did you think you would be doing staying behind? སྙེ་མོ་ནང་ལ་དེ་འདྲ་རེད་ད། ང་ཚོ་གི་འདྲ་འཛིང་ཟེར་གི་འདུག་ཨ། འཛིང་ནི་ཕ་གི་ང་ཚོ་ཕར་འགྲོ་ནས་ཚུར་ཡོང་དུས་སྙེ་མོ་ནང་མང་པོ་ཡོང་དགོས་ཀྱི་འདུག་ཨ་ནི་སྙེ་མོ་གི་མི་སེར་གི་ལབ་གི་འདུག་ཨ་འབྲུག་མགོན་པོ་འགྲོ་ར་ད། ད་མི་200་མཉམ་འགྲོ་ར། ད་ངའི་སྙེ་མོ་ནང་ལ་ད་རྒྱ་མི་ཁ་གྲངས་བསད་ཡ་དེ་ཟེར་ཡིན་ད། སྙེ་མོ་ནང་ལ་མི་སེར་གི་ལབ་གི་འདུག་གཞུག་མ་དམག་དེ་ནང་དམག་རྒྱག་ནས་ང་ཚོ་ཕ་གི་སྐོར་ར་རྒྱག་ནས་འོ་སྙེ་མོ་ནང་ལ་མ་ཡོང་རེད་ང་ཚོ། དམག་རྒྱག་ཚར་རེད་ངས་ནི་འོ་སྙེ་མོ་ལུང་པ་དེ་ནང་ཡོང་དུས་ལ། ལུང་པ་ཁོ་ལ་ད་འགོ་ཚུགས་མེད་གོ་ནས་ལ་ད། སྙེ་མོ་ཟེར་མཁན་དེ་ནང་ང་ཚོ་གྲི་འཛིང་གཏོང་ཡི་ཟེར་གི་མི་འདུག་ཨ་ཧ། དེ་ནང་ལ་ཁོ་ཚོ་ལུང་པ་མ་གི་ཟེར་དུས། མོ་ཊ་ལམ་ཁ་ཡོད་ས་ཁུག་པ་ལ་རྒྱ་མི་གི་རོ་700ཁུར་ཡོད་ས། རོ་700། སུ་གི། གཡག་ལ་བཀལ་ནས། སུ་གི་ཁྱེར་རེད། རྒྱ་མི་གི་ཕར་ཁྱེར་ད། ཁོ་རང་ཚོ་དམག་མི་གི་རོ། The place where we fought with the swords. མི་སེར་གི་ཟེར་གི་འདུག That time, the public used to say that Chinese army took 700 Chinese army corpse back to China. ད་ཨ་འབྲུག་མགོན་པོ་དང་མི་རྟ་མི་200ཕར་རྒྱ་གར་ལ་བྲོས་ར་ཨ། འགྲོ་རེད། ཨ་ནི་པཱ་ལགས་རང་དང་ཡང་རྟ་མི་200བསྡད་ར་ཨ་བོད་ལ། བསྡད་བོད་དུ་གཞུག་གུ་བཞག་རེད་ད། གཞུག་གུ་བཞག་ར་ཁ་ཆེམས་བཞག་རེད། གཞུག་གུ་བཞག་ཡ་དེ་ང་ཚོ་ལ་ཕག་ཤ་དོ་པོ་མང་པོ་ཡོད་རེད་ད། ཕག་ཤ། They left us because we have lots of pork to carry. Pork to carry? Yeah. Oh, too much, and they had to move fast. But so what did you think? ཕག་ཤ་མང་པོ་རང་བཞིན་བ་ངས་བཞག་ར་མི་200། ཕག་ཤ་མང་པོ་ཁྱེར་ཡོད་ར། ཕག་ཤ་ཁུར་ཡ་ཡོད་དེ་ཚོ་ཕ་ལྷོ་ཕ་དམག་མི་ངོ་མ་རྒྱལ་ས་ལུང་པ་ལ་བ་ཁུར་ཡ་རེད་ད། དེ་ཕུ་ནང་ལ་དམག་མི་དེ་ཚོ་དེ་ལ་ད་ཕ་ལྷས་ཚ་སོང་ན་དེ་ནི་ཐུགས་སྤྲོ་བཏང་དགོས་བསམ་དྲན། So you were going to carry supplies to the main Tibetan army camp while Amdo Gombo, Amdo Amdo Gombo was making his way and escape to India. So you thought that you would be fighting on, is that correct? ཨ་ནི་ཨ་འབྲུག་མགོན་པོ་ཕར་ལོག་ར་དེ་པཱ་ལགས་རང་ཕག་ཤ་འདི་ཚོ་ཁྱེར་དམག་མི་ལ་ཕར་འགྲོ་ཐུགས་སྤྲོ་བཏང་དགོས་བསམ་ར། པཱ་ལགས་འཛིང་ཡ་ཆེད་དུ་བསྡད་མེད་ར་པ་ཐུགས་སྤྲོ་བཏང་ཡ་ཆེད་དུ་ཤ་དེ་ཕར་སྐྱེལ་ཐུགས་སྤྲོ་བཏང་དགོས་བསམ་ར། ད་ཕར་ཕྱོགས་ལ་དམག་མི་ང་ཚོ་གི་དམག་མི་ཕྱེད་ཀ་ཕར་ཆུ་ཕ་རོལ་ལ་ཡོད་རེད་བ། དེ་ཚོ་དེ་ལ་བལྟས་དགོས་བསམ་གི་ཡོད་རེད་ད་ང་ཚོ་གི། གནས་པ་བལྟས་དགོས་བསམ་གི་ཡོད་རེད་ད། ཨ་ཧ། I see. ཕག་ཤ་དེ་མི་སེར་གི་སེམས་ཅན་གི་ཐོག་ལ་བཏང་གི་ཡོད་རེད་ད། མི་སེར་གི་སེམས་ཅན་དེ་ཐོག་ལ། སེམས་ཅན་ལ་སྐྱེས་ནས་ཁོ་ར་150ཙམ་ཡོད་རེད་ད། 150ལ་ན། ད་སེམས་ཅན་50ལ་སྐྱེས་ཡ་ཡོད་རེད་ད་གང་ཅི། ཨ་ཧ། དོ་པོ། ང་ཚོ་ཀོང་པོ་རྒྱ་མདའ་ལ་ང་ཚོ་ཀོང་པོ་རྒྱ་མདའ་ལ་ཉི་མ་གསུམ་བསྡད་ཡིན་ང་ཚོ། Then we stayed three days at Kongpo Jomthang. ཀོང་པོ་འཇོང་ཐང་ལབ་དེ་བོད་པ་དམག་མི་གཙོ་བོ་སྡོད་ས་དེ་ར། མ་རེད་རྒྱ་མི་དམག་མི་གཙོ་བོ་གི་འགྲོ་ས་གི་ལམ་ཁ་ཏིག་ཏིག་རེད་ད་ལྟ། ཨ་ཧ། རྒྱ་མི་བསྡད་ས་ལམ་ཁ་ཏིག་ཏིག་དེ་རེད། འོ་དེ་རྒྱ་མི་ལམ་ཁ་ར། རྒྱ་མི་ལམ་ཁ་རེད། Kongpo Jomthang, we stayed three days at Kongpo Jomthang and it's the main road for the Chinese. ཨ་ནི། ཨ་ནི་རྒྱ་མི་གི་ལས་ཀ་བྱེད་མཁན་དེ་ཚོ་ཨུ་ནུ་མ་ཕར་ཚུར་འགྲོ་དུས་སྨན་པ་རྒྱག་ཐུབ་ཀྱི་འདུག་རྟ་ལ་སྨན་པ་རྒྱག་ཐུབ་ཀྱི་འདུག་རྒྱ་མི་དེ་ཚོ་གི་ཞིང་ཁ་བཏབ། དེ་ནས་ང་ཚོ་འདྲ་བསྡད་ན་དོ་པོ་དེ་ཚོ་དེ་མི་སེར་གྱི་ཐོག་ལ་ཡ། དོ་པོ་དེ་ཚོ་མི་སེར་གྱི་ཐོག་ལ་སེམས་ཅན་དེད་ན། ཨ་ནི་ལམ་ཁ་ལ་ཡ་གཏོང་བཞག་རེད། མི་སེར་གྱི་ལ་ཡ། ང་ཚོ་དམག་མི་ཚོ་མི་སེར་དོ་པོ་བཀལ་ནས་ཡར་གཏོང་། དམག་མི་ཚང་མ་དེ་ད་ལྟ་གཞུག་གུ་ལ་ག་ལེ་བྱས་ནས་འགྲོ་དགོས་བསམ་ནས་བསྡད་བཞག་རེད། དོ་པོ་སྔོན་ལ་འགྲོ་ས་རེད་ད། ཨ་ནི་ག་ཚོད་རེད་ཁོང་ཚོ་སྔོན་ལ་འགྲོ་བཞག་ར་ད། དོ་པོ་སྔོན་ལ་འགྲོ་ས་རེད། མི་སེར་གྱི་དེད་ནས་འགྲོ་ས་རེད། འོ་དེ་དོ་པོ་གཞུག་གུ་ལ་དམག་མི་ཆེ་བོ་འགྲོ་ཡོད་མ་རེད། དམག་མི་མཉམ་དུ་འགྲོ་མེད་ར། དམག་མི་གཞུག་གུ་བསྡད་ནས་དོ་པོ་གཞུག་ལ་དམག་མི་འགྲོ་ཡོད་མ་རེད། དོ་པོ་ཡར་བཏང་བཞག་ཨ་ནི་དེ་རྗེས་ལ་ཨ་ནི་ལམ་ཁ་དཔེ་དོག་པོ་རེད་ད། The roads were so narrow. ཨ་ནི་ང་ཚོ་མི་ན་བསྡད་དུས་ལྷ་ས་ནས་མར་ལ་མོ་ཊ་100ཙམ་ཞིག་ཡོང་འདུག་ཨ། ཀོང་པོ་རྒྱ་མདའ་མར། དེ་ཚོ་མོ་ཊ་མར་ཡོང་ལས་ང་ཚོ་ཕག་ཤ་བཙོང་ཡར་འགྲོ་ཁ་ཐུག་རྒྱག་འདུག་ཨ། དེ་ཕག་ཤ་ཚང་མ་རྒྱ་མི་གི་མོ་ཊ་ནང་བླུགས་བཞག་འདུག་མོ་ཊ་100སླེབས་རེད། མོ་ཊ་100། མོ་ཊ་ང་ཚོ་གི་དོ་པོ་བཙོང་ཤ་ཚང་མ་རྒྱ་མི་གི་ལྷ་ས་ནས་མར་མོ་ཊ་སླེབས་འོང་ན། མོ་ཊ་100ཙམ་ཞིག་སླེབས་འོང་འདུག་ཕག་ཤ་ཚང་མ་རྒྱ་མི་གི་མོ་ཊ་ནང་བླུགས་ཤོག་ས་རེད་ད། མི་སེར་རྐྱང་རྐྱང་མི་སེར་གི་འཛིང་གི་མ་རེད་བ་ཁོ། མོ་ཊ་100སླེབས་རེད། མོ་ཊ་100སླེབས་རེད། རྒྱ་མི་མོ་ཊ་ག་ཚོད་སླེབས་རེད། 100ཙམ་ཞིག་སླེབས་སོང་ཡོད། Then Common people. Common people. So the Chinese took the pork that was going to the Tibetan army. Yeah. བོད་དམག་མི་ལ་ད་དངོས་གནས་བོད་དམག་མི་ལ་རྒྱག་འགྲོ་ཡ་ར་ཤ་དེ་ཚོ། ད་པོ་ར་བོད་དམག་མི་ལ་རྒྱག་འགྲོ་ཡ་ར་ཤ་དེ་ཚོ། ཨ་ནི་པོ་ར་འཕྲོག་ར་རྒྱ་མི། འཕྲོག་རེད་ད། མི་སེར་གི་དོ་པོ་ཞིག་ལ་ཁོ་རྒྱ་མི་གི་འཕྲོག་ནང་ལ་ཁོ་ལ་ལན་རྒྱག་མཁན་ཡོད་མ་རེད་བ། དམག་མི་ནི་ཐིགས་པ་ཅིག་འགྲོ་ཡོད་མ་རེད། གཞུག་གུ་ལ་གཞུག་གུ་བསྡད་དེ་ཡོད་རེད་མི་ན། པོ་ར་འཕྲོག་ཤ་ར། འཕྲོག་ཤ། ཡ། Okay. ཨ་ནི་ང་ཚོ་དམག་མི་ཡར་འགྲོ་དུས་ལ་ཨ་ནི་དོ་པོ་པོ་ར་རྒྱ་མི་གི་མོ་ཊ་ནང་བླུགས་ས་རེད་ད། དེ་ལམ་ཁ་འདི་འདྲ་རེད། ལུང་པ་བུ་སུ་དོག་པོ་རེད། དེ་ལྷག་པོ་འདྲ་རེད། ཨ་ནི་ང་ཚོ་གི་ནང་ལ་མོ་ཊ་གདོང་མ་ཡོང་མཁན་ཁ་འདི་ལ་ཏོག་ཙམ་ང་ཚོ་རྒྱག་རེས་བྱས་རེད། ཉི་མ་ཉིན་མཚན་མེ་མདའ་རྒྱག་རེས་བྱས་རེད། དེ་ཡར་ཐར་ས་ཡོད་མ་ལུང་པ་འགག་དོག་པོ་དེ་འདྲ་རེད། ང་ཚོ་ལུང་པ་བསྐོར་ནས་ཐོན་སོང་རེད་ད། ཨ་ལེ་ད་འཛིང་རོགས་ཡང་ཕ་གི་ལ། འཛིང་རེད་ན་ལ། འཛིང་རེད་དེ་ལམ་ཁ་བུ་སོ་དོག་པོ་རེད་ཡ་དེ་ཐུ་ཡ་ཆུང་ཡོད་མ་རེད་ད། ཨ་ནི་དགོང་དག་ང་ཚོ། ཨ་ནི་དགོང་དག་ང་ཚོ་ལུང་པ་གཅིག་བསྐོར་ནས་འགྲོ་ཤག་རེད་ད། ལུང་པ་གཅིག་བསྐོར་ནས་དེ་ནི་ལུང་པ་དེ་ཨ་འདྲ་ཡིན་ན་ཨ་འདྲ་གཅིག་བསྐོར་ནས་དེ་ནི་ལྷོ་ཁ་ཟེར་མཁན་དེར་ཕར་འགྲོ་རེད་ད། ད་རྒྱ་གར་ས་མཚམས་ཕར་ཐོན་རེད་ད། ལྷོ་ཁ་ལ་དེ་ལས་ར། That night, we went to the place called Lhoka. ཨ་ནི། Lhoka. ལྷོ་ཁ། ལྷོ་ཁ་རེད། ལྷོ་ཁ། Yes, I've heard of Lhoka. ཨ་ནི་ཕར་ཆུ་ཕར་ཐོན་སོང་རེད་ད། ལྷ་ས་གི་གཙང་པོ་དེ་ད་ཕར་ཐོན་ནས་ད་རྒྱ་གར་གི་ས་མཚམས་ཕར་སླེབས་ཡོད་རེད་ད།